རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ་ཁམས་བཟང་བཀྲ་ཤིས་བདེ་ལེགས། ད་དེ་རིང་གི་ལེ་ཚན་ནང་ལོགས་ལ་ཡ་ང་ཚོ་སྤར་ཁ་འདི་གི་གནམ་སྒོ་དང་ས་སྒོ། ད་ག་ནང་བཞིན་བྱིས་པ་ཕྲུ་གུ་འདི་གི་སྐྱེས་སྤར་འདི་ག་འདྲས་བཙལ་དགོས་ཀྱི་ཡོད་མེད་འོ་འདི་གི་རྣམ་གཞག་འདི་འདུག་ཞུ་ཡ་རེད། ད་འདི་ཡིན་དུས་ཐོག་མ་རྩ་བ་ནང་ལོགས་ལ་རྩ་བ་དེ་ང་ཚོ་འཕྲོ་མཐུད་མར་འགྲོ་དགོས་ཀྱི་ཡོད་རེད་བ། རྩ་བ་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ཡོང་དུས། ཁེན་ལ་གནམ་སྒོ། ཁོན་ས་སྒོ་ཟེར། འདི་ཚིག་རྐང་གཅིག་གིས་ག་རེ་བསྟན་གྱི་ཡོད་རེད་ལབ་ན། སྤྱིར་བཏང་གི་དབང་དུ་བྱས་པ་ཡིན་ན་ཟེར་གྱི་ཡོད་རེད་ད། སྤར་ཁ་འདི་སྤྱིར་བཏང་གི་དབང་དུ་བྱས་པ་ཡིན་ན། སྤར་ཁ་འདི་ཁེན་གནམ་ལ་འབབ་ཡོང་དུས་འདི་དེ་ག་རེ་གནམ་སྒོ་ཁེལ་བསྡད་ཀྱི་ཡོད་རེད་ཅེས། ཁོན་ས་ལ་ཁོན་ལ་ཁེལ་ཡོང་དུས་འདི་དེ་ས་སྒོ་གི་ཁོངས་གཏོགས་འགྲོ་གི་ཡོད་རེད་ཅེས། དཔེར་ན་ང་འདྲ་བོ་ཅིག་ད་ལོ་སྤར་ཁ་ཁེན་གནམ་ཡིན་པ་ཡིན་ན་ད་ལོ་ང་དེ་གནམ་སྒོ་ཁེལ་གྱི་ཡོད་རེད། ད་ག་ནང་བཞིན་ཁོན་ས་འདྲ་བོ་ཞིག་ཁེལ་གྱི་ཡོད་པ་ཡིན་ན་འདི་དེ་ང་ལ་ས་སྒོ་ཁེལ་གྱི་ཡོད་གསུངས་པ་རེད། དེ་ནི་ཅི་ཡིན་ཟེར། འདི་དེ་སྤྱིར་བཏང་གི་དབང་དུ། ད་འདི་སྤྱིར་བཏང་གི་དབང་དུ་བྱས་པ་ན་ད་ཐད་ཀར་སྤར་ཁ་གི་གནམ་སྒོ་དང་ས་སྒོ་ག་རེ་རེད་ཟེར་བ་ཡིན་ན། སྤར་ཁ་གི་གནམ་སྒོ་འདི་ག་རེ་རེད། ཨ་ནི་ཁེན་གནམ་རེད་ཟེར། ཁོན་ས་འདི་ས་སྒོ་རེད་ལབ་ནས་འདི་བཤད་དགོས་ཀྱི་ཡོད་རེད་ཟེར། འདི་དེ་ག་རེ་སྤྱིར་བཏང་གི་དབང་དུ་བྱས་པ་རེད་ཟེར། ད་འདི་མ་ཡིན་པའི་བྱེ་བྲག་མར་ནང་གསེས་བཀར་དུ་འགྲོ་བ་ཡིན་ན་བྱེ་བྲག་ནི་ཟེར། བརྩི་བྱའི་སྲོག་གི་མར་གྱུར་པའི་ཟེར། སྤར་ཁ་ལ་བབས་གནམ་སྒོ་སྟེ་ཟེར། དེ་ག་རེ་གསུང་གི་ཡོད་རེད། བརྩི་བྱ། བརྩི་བྱ་ལབ་ནས་སུ་གི་ཆེད་དུ་རྩིས་སྐོར་གྱི་ཡོད་མེད། འོ་གང་ཟག་བརྩི་བྱ་དེ་གི་སྲོག་ལུས་དབང་ཐང་རླུང་རྟ་ལབ་ནས་བཞི་ཐམ་པ་ཅིག་ཡོད། འོ་འདི་བཞི་ནང་ལོགས་ནས་ད་ལྟ་སྲོག་ཁམས་འདི་གི་ཟེར་གྱི་ཡོད་རེད། སྲོག་ཁམས་འདི་གི་མ་བུ་དགྲ་གྲོགས་འཐབ་ནས་གལ་སྲིད་སྲོག་ཁམས་འདི་གི་མར་གྱུར་པའི་གི་སྤར་ཁ་ཅིག་སླེབས་ཀྱི་ཡོད་པ་ཡིན་ན། འོ་འདི་སྤར་ཁ་ལ་སྟེང་དུ་འཁེལ་གྱི་ཡོད་པ་ཡིན་ན་འདི་དེ་ག་རེ་གནམ་སྒོ་རེད་ཅེས་རེད། ད་ག་ནང་བཞིན་སྲོག་གི་མ་བུ་དགྲ་རུ་འཐབ་ནས་བུ་དེ་འཐབ་ནས་ཨ་ནི་ག་རེ་འཁེལ་གྱི་འདུག་སྤར་ཁ། འོ་འདི་དེ་ས་སྒོ་འཁེལ་གྱི་ཡོད་གསུངས་པ་རེད། ད་ག་ནང་བཞིན་སྲོག་གི་དགྲ་སྡེབ་འཐབ་ནས་སྤར་ཁ་ག་རེ་སླེབས་ཀྱི་ཡོད་པ་དེ་གཤེད་སྒོ་འཁེལ་གྱི་ཡོད་གསུངས་པ་རེད། མཁྱེན་སོང་ང་། གཤེད་སྒོ་ཅེས། ད་འདི་ཡང་ངས་དཔེ་མཚོན་འདྲ་བོ་ཅིག་མར་ཞུས་པ་ཡིན་ན་ག་རེ་ཡོད་རེད་ཟེར་ཡོང་དུས། ད་ཁྱོད་རང་ད་བརྩི་བྱ་གང་ཟག་བརྩི་བྱ་གང་ཟག་འདི་གི་སྲོག་འདི་ཤིང་ཡིན་པ་བསམ་བློ་གཏོང་ཤོག་ཨ། ཤིང་ཡིན་པ་ཞེས་བྱ་བསམ་བློ་བཏང་ནས་བརྩི་བྱའི་སྲོག་གི་ཟེར་དུས་སྲོག་ཁམས་དེ་གི་མ་བུ་དགྲ་གྲོགས་ནས་ནས་ན་མ་འཐབ་ཡོང་དུས་ཨ་ནི་ག་རེ་ཤིང་མ་ཆུ་ཟེར་ཡོང་དུས་སྐབས་སུ་སྤར་ཁ་ཁ་མཆུ་འཁེལ་སོང་བ། ཆུ་འདི་སྤར་ཁ་ཁ་མཆུ་ལ་འབབ་ཡོང་དུས་ཆུ་འདི་སྤར་ཁ་ཁ་མཆུ་འཁེལ་ཡོང་དུས་གལ་སྲིད་སྤར་ཁ་ཆུ་ཁ་མཆུ་ལ་འབབ་པ་ཡིན་ན་འདི་དེ་ག་རེ་རེད་ཟེར་ཡོང་དུས་གནམ་སྒོ་རེད་གསུངས་པ་རེད། ད་ག་ནང་བཞིན་བུ་ལ་འགྱུར་བ་ཡིན་ན་ཤིང་བུ་མེ་ཟེར་ཡོང་དུས་སྤར་ཁ་ལི་མེ་གི་སྟེང་དུ་འབབ་ཀྱི་ཡོད་པ་ཡིན་ན་འདི་དེ་ས་སྒོ་རེད་ཅེས་རེད། ཤིང་དགྲ་ལྕགས་ཟེར་ཡོང་དུས་ལྕགས་དེ་ག་རེ་མདའ་ལྕགས་ལ་འཁེལ་བསྡད་ཀྱི་ཡོད་རེད་བ། མདའ་ལྕགས་ལ་འཁེལ་ཡོང་དུས་སྤར་ཁ་མདའ་ལྕགས་འདྲ་བོ་ཅིག་གང་ཟག་འདི་གི་སྐོར་སྤར་མདའ་ལྕགས་འདྲ་བོ་ཅིག་འཁེལ་བསྡད་ཀྱི་ཡོད་པ་ཡིན་ན་འདི་དེ་ག་རེ་གཤེད་སྒོ་འཁེལ་གྱི་ཡོད་གསུངས་པ་རེད། མཁྱེན་སོང་བ། གང་ལྟར་ཀྱང་བརྩི་བྱ་ཁོ་རང་རང་གི་སྲོག་ཁམས་འདི་གི་མ་འཐབ་ནས་སྤར་ཁ་ག་རེ་སླེབས་ཀྱི་ཡོད་པ་དེ་གནམ་སྒོ་རེད། བུ་དེ་འཐབ་ནས་སྤར་ཁ་ག་རེ་སླེབས་ཀྱི་ཡོད་པ་དེ་ས་སྒོ་རེད། དགྲ་འཐབ་ནས་སྤར་ཁ་ག་རེ་སླེབས་ཀྱི་ཡོད་པ་དེ་གཤེད་སྒོ་རེད་གསུངས་པ་རེད། མཁྱེན་སོང་བ། འོ་དེ་གཙང་མ་ཆགས་སོང་བ། འདི་རྙོག་དྲ་མེད་པ་རེད་ཅེས་རེད། གཙང་མ་ཆགས་ལ་མཁྱེན་སོང་བ། འོ་དེ་རེད། ད་དེ་གི་རྗེས་ལ་ག་རེ་སླེབས་ཀྱི་ཡོད་རེད་ཟེར་ཡོང་དུས། སྤུ་གུ། སྤུ་གུ་དེའི་བྱིས་པ་གི་སྐྱེས་སྤར་ཟེར་མཁན་ཅིག་སླེབས་ཀྱི་ཡོད་རེད། ད་དེ་དུས་ག་རེ་གལ་ཆེན་པོ་རེད་ཟེར་ཡོང་དུས། བྱིས་པའི་གི་སྐྱེས་སྤར་ཟེར་མཁན་ནི་ག་བ་ནས་སྟེང་ནས་སླེབས་ཀྱི་ཡོད་རེད་ཟེར་ཡོང་དུས། ཨ་མ་གི་སྐོར་སྤར། མ་གི་སྐོར་སྤར་དེ་བྱིས་པ་གི་སྐྱེས་སྤར་ཆགས་ཀྱི་རེད། ཧ་གོ་སོང་བ། དེ་ཡིན་དུས་ཨ་མ་གི་སྐོར་སྤར་དེ་སྤུ་གུ་དེ་གི་ག་རེ་ཆགས་ཀྱི་རེད། སྐྱེས་སྤར་ཆགས་ཀྱི་རེད་ཅེས་རེད། སྐོར་སྤར་ཟེར་དུས་ལོ་རེ་རེ་བཞིན་དུ་འགྱུར་བ་ཐེབས་ཀྱི་ཐེབས་ཀྱི་འགྲོ་གི་ཡོད་བ། འོ་འདི་དེ་སྐོར་སྤར། སྐྱེས་སྤར་ཟེར་དུས་སྐྱེས་ནས་བཟུང་སྟེ་མ་ཤི་གི་བར་དུ་ལ་འགྱུར་བ་མེད་པ་ད་ག་རང་གནས་ཀྱི་ཡོད་པ་དེ་ག་རེ་རེད། སྐྱེས་སྤར་རེད་ཅེས་པ་རེད། དེ་ཡིན་དུས་ཨ་མ་གིས་ལོ་རེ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 ་བརྗེ་པོ་ཐོབ་ནས་འགྲོ་མཁན་གྱི་སྐོར་སྤར་དེ། འོ་དེ་ཀོར་པ་དེ་སྤུ་གུ་དེ་གིས་ག་རེ་འཁྱེར་གྱི་ཡོད་རེད། སྐྱེས་པར་འཁྱེར་གྱི་ཡོད་གསུངས་པ་རེད། དེ་ཡིན་དུས་གང་ཟག་སོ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 ་ལ་སྐྱེས་པར་དང་ཀོར་པར། སྐྱེ་མེད་དང་ཀོར་མེད་ལ་ནི་གཉིས་གཉིས་གཉིས་དེ་ནས་སླེབས་ཀྱི་ཡོད་རེད་ཅེས་པ་རེད། མཁྱེན་སོང་། འདི་ཡིན་དུས་ད་ལྟ་འདི་སྐབས་སུ་ལ་བྱིས་པའི་གི་སྐྱེས་པར་དེ་ག་འདྲས་རག་དགོས་ཀྱི་ཡོད་རེད་ཟེར་ཡོད་དུས། བྱིས་པའི་སྐྱེས་པར་མ་ལུང་བསྟན་ཟེར་ཡོད་དུས། བྱིས་པ་སྤུ་གུ་ཁོ་རང་གི་སྐྱེས་པར་དེ་ག་བ་ནས་སླེབས་ཀྱི་ཡོད་ཟེར་བ་ཡིན་ན། མ་ལུང་བསྟན་ཟེར་ཡོད་དུས་ཨ་མ་གི་ཀོར་པར་དེ་ནས་ཡར་སླེབས་ཀྱི་ཡོད་རེད་ད་ཟེར། ཨ་མ་གི་ཀོར་པར་དེ་ད་ག་རང་སྤུ་གུ་འདི་གི་ག་རེ་ཆགས་ཀྱི་ཡོད་རེད། སྐྱེས་པར་ཆགས་ཀྱི་ཡོད་གསུངས་པ་རེད། དེ་ཡང་འདི་ལ་མན་ངག་ཅིག་བསླབ་ཡོད་རེད། དེ་ཉིད་བདེ་བླག་ཚོལ་ལྡན་ན་ཟེར། འདི་ཡང་ཁྱོད་རང་གི་གལ་སྲིད་ཁྱོད་རང་གི་སྐྱེས་པར་ག་རེ་རེད་འདུག་རེད་མི་འདུག་ཁྱོད་རང་གི་སྐྱེས་པར་འདི་ཧ་གོ་གི་མེད་པ་ཡིན་ན། སྐྱེས་པར་དེ་ལམ་སང་རྙེད་དགོས་ཀྱི་འདུག་པ་ཡིན་ན། ཁྱོད་རང་གིས་འཚོལ་དགོས་ཀྱི་ཡོད་པ་ཡིན་ན། ག་འདྲས་བཙལ་དགོས་ཀྱི་ཡོད་རེད་གསུངས་པ་ཡིན་ན། མ་ལོའི་སྟེང་ནས་བུ་ཡི་ལུས་ཟེར། ཁྲི་ལ་སྟེང་དུ་གཅིག་མནན་པས། དྲངས་ཏེ་མ་ཡི་སྤར་ཁ་བསྐོར་ཟེར་གྱི་འདུག་བ། མ་ལོའི་སྟེང་ནས་ཟེར་གྱི་འདི་ད་འདི་དཔེ་མཚོན་འདྲ་བོ་ཅིག་མ་ལོའི་སྟེང་ནས་བུ་ཡི་ལུས་ཟེར་གྱི་འདི་དཔེ་མཚོན་འདྲ་བོ་ཅིག་ཞུས་པ་ཡིན་ན། གལ་སྲིད་ཁྱོད་རང་གིས་དཔེར་ན་ང་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ང་རང་གི་སྐྱེས་པར་ག་རེ་ཡིན་པ་དེ་ངས་མགོ་ཚོས་ཀྱི་མེད་པ་ཡིན་ན། མགོ་ཚོས་ཀྱི་མེད་པ་ཡིན་ན་འདི་ག་འདྲས་སྐོར་དགོས་ཀྱི་ཡོད་རེད་ཟེར་ནས། ངས་ཨ་མ་གི་ལོ་གྲངས་ག་ཚོད་ཡོད་པ་དེ་ཤེས་དགོས་ཀྱི་ཡོད་རེད། ཨ་མ་གི་ལོ་གྲངས་དེ་དཔེར་ན་ཨ་མ་གི་ལོ་གྲངས་དེ་35་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་མ་གི་ལོ་གྲངས་35། ཨ་ནི་སྤུ་གུ་འདི་གི་ལོ་གྲངས་12་འདྲ་བོ་ཅིག་ཡིན་པ་ཡིན་ན། དེ་ག་རེ་བྱེད་དགོས་ཀྱི་ཡོད་རེད། ཨ་མ་གི་ལོ་གྲངས་35་ནས་སྤུ་གུ་གི་ལོ་གྲངས་ཀྱི་ཚད་12་ཅིག་འདུག་བ། 12་འདི་མར་ཁྲིད་དགོས་ཀྱི་ཡོད་རེད། མའི་ནས་བཏང་དགོས་ཀྱི་ཡོད་རེད། ཕུད་དགོས་ཀྱི་ཡོད་གསུངས་པ་རེད། མཁྱེན་སོང་བ། ཁྲིད་ཟེར་གྱི་འདུག་བ། ཁྲིད་ཟེར་གྱི་འདི་མའི་ནས་བཏང་དགོས་ཀྱི་ཡོད་རེད། ཕབ་དགོས་ཀྱི་ཡོད་རེད། མར་གཏུབ་དགོས་ཀྱི་ཡོད་གསུངས་པ་རེད། དེ་ཡིན་དུས་ཨ་མ་ལོ་གྲངས་35་བྱས་པ་དེ་སྤུ་གུ་གི་ལོ་གྲངས་12་མར་བསྡོམས་ཡོང་དུས། ཨ་ནི་35་ནས་12་དེ་མར་ཁྲིད་ཡོང་དུས། མར་མའི་ནས་ཕར་ཕུད་ཡོང་དུས་འདི་གི་ལྷག་མ་ག་ཚོད་ཆགས་ཀྱི་རེད་ཟེར་ཡོང་དུས། 23་སླེབས་ཀྱི་འདུག་བ། 35་ནས་12་ཕར་ཕུད་པ་ཡིན་ན་ག་ཚོད་ཆགས་ཀྱི་རེད། 23་ཆགས་སོང་། འདི་ཡིན་དུས་ཁྲིད་ལྷག་ཟེར་གྱི་འདུག་བ། ཁྲིད་ཟེར་གྱི་འདི། ཁྲིད་ཟེར་གྱི་འདི་ཨ་མ་གི་ལོ་གྲངས་དེ་སྤུ་གུ་གི་ལོ་གྲངས། ཨ་མ་གི་ལོ་གྲངས་ནས་སྤུ་གུ་གི་ལོ་གྲངས་ཀྱི་ཚད་དེ་མར་ཁྲིད། ཁྲིད་ཟེར་བའི་གཞུག་གུ་དེ་ལ་འདི་གི་ལྷག་མ་ག་རེ་སླེབས་ཀྱི་ཡོད་པ་དེ། དཔེར་ན་35་ནས་12་མར་ཁྲིད་ཡོང་དུས་འདི་གི་ལྷག་མ་དེ་23་བྱས་པ་ཅིག་མར་ལྷག་སོང་བ། འོ་23་ལྷག་པའི་སྟེང་དུ་ལ་ཡང་གཅིག་སྣོན་པ་རྒྱག་ཤོག་ཟེར། གཅིག་བསྣན་དགོས་ཀྱི་ཡོད་གསུངས་པ་རེད། འདི་ཡིན་དུས་23་གྱི་སྒང་ལ་ད་དུང་གཅིག་སྣོན་པ་རྒྱག་པ་ཡིན་ན་ག་ཚོད། 24་ཆགས་པ་རེད་ཅེས། འདི་ལ་ད་ལྟ་གཅིག་སྣོན་པ་རྒྱག་དགོས་དེ་ག་རེ་རེད་ཟེར་ཡོང་དུས། རང་ལུགས་ལ་ལོ་གྲངས་བརྩི་ཡོང་དུས་ཨ་མ་གི་མངལ་ནང་ལོགས་ལ་ཟླ་བ་9་བྱས་པ་ཅིག་བསྡད་ཀྱི་ཡོད་བ། འོ་དེ་དེ་ང་ཚོ་ལོ་གཅིག་གི་དབང་དུ་གཏོང་ནས་འདི་གི་བརྩི་གི་ཡོད་པ་ཡིན་ཙང་། ད་ལྟ་གཅིག་ཟེར་མཁན་དེ་འདི་གི་གཅིག་དེ་མར་མན་ངག་དེ་མར་བསྣན་དགོས་ཀྱི་ཡོད་གསུངས། དེ་བསྣན་ཡོང་དུས་ག་ཚོད་ཆགས་པ་རེད། ཨ་ནི་24་ཆགས་པ་རེད། དེ་ཡིན་དུས་དེ་ག་རེ་ཧ་གོ་གི་རེད་ཟེར་བ་ཡིན་ན། ད་ཨ་མ་ལོ་གྲངས་24་བསྡད་ཡོང་དུས་ད་འདི་སྤུ་གུ་འདི་སྐྱེས་འདུག་ཨ་བྱས་པ་རེད། ཨ་མ་ལོ་གྲངས་24་ཡོད་ཡོང་དུས་ད་ལྟ་གི་སྤུ་གུ་ལོ་གྲངས་12་བྱས་པ་དེ་དེ་དུས་ལ་སྐྱེས་འདུག་ཨ་ཟེར། འོ་འདི་ཧ་གོ་གི་ཡོད་རེད། དེ་ཡིན་དུས་ད་དེ་དུས་ད་ལྟ་སྤུ་གུ་འདི་གི་སྐྱེས་པར་ག་རེ་ཆགས་ཀྱི་རེད་ཟེར་ཡོང་དུས། དྲངས་ཏེ་མ་ཡི་སྤར་ཁ་བསྐོར་ཟེར་གྱི་འདུག 24་བྱས་པ་དེ་གི་ག་རེ། ཨ་ནི་ཨ་མ་འདི་གི་སྐོར་པར་བསྐོར་དགོས་ཀྱི་ཡོད་རེད། སྐོར་པར་བསྐོར་དགོས་ཀྱི་ཡོད་དུས་མོ་འདི་སྐོར་པར་བསྐོར་ཚུལ་འདི་ག་དུས་ཡིན་ན་ཁམས་ཕྱོགས་ནས་ཡར། ཨ་ནི་གཡོན་སྐོར་འགྲོ་དགོས་ཀྱི་ཡོད། གཡས་སྐོར་འགྲོ་དགོས་ཀྱི་ཡོད་གསུངས་པ་ར། འདི་ཡིན་དུས་ཁམས་ཕྱོགས་ནས་ཡར་གཅིག་འགྲོ་དང་། ཁམས་ཕྱོགས་ནས་10། 20། 21། 22། 23། 24་ཟེར་ཡོང་དུས་གྱེན་རིལ་གྱི་སྟེང་དུ། 24་ཟེར་ཡོང་དུས་གྱེན་རིལ་གྱི་སྟེང་དུ་བབས་ཀྱི་འདུག་བ། འདི་ཡིན་དུས་ཨ་མ་གི་སྐོར་པར་དེ་གྱེན་རིལ་རེད་འདུག་ཟེར། ད་འདི་གྱེན་རིལ་དེ་སྤུ་གུ་འདི་གིས་ག་རེ་འཁྱེར་གྱི་ཡོད་རེད། སྐྱེས་པར་འཁྱེར་གྱི་ཡོད། སྤུ་གུ་འདི་གི་སྐྱེས་པར་ཆགས་ཀྱི་ཡོད་གསུངས་པ་རེད། མཁྱེན་སོང་བ། འོ་དེ་རེད། འདི་ཡིན་དུས། དྲངས་ཏེ་མ་ཡི་སྤར་ཁ་བསྐོར། ད་ལྟ་འདི་ལྷག་མ་གྲངས་24་བྱས་པ་དེ་ལྷག་སོང་བ། འདི་འདི་ཨ་མ་གི་སྤར་ཁ་བསྐོར་དགོས་ཀྱི་ཡོད་རེད་ཟེར། སྤར་ཁ་བསྐོར་ཟེར་བའི་གཞུང་དེ་ལ་མ་དེ་གར་པ་སྤར་ཁ་དེ་ ཨ་མ་འདི་གི་སྤར་ཁ་འདི་སྐོར་སྤར་འདི་ག་བ་གི་སྟེང་དུ་འབབ་ཀྱི་འདུག་ཡས། འོ་འདི་སྤར་ཁ་དེ་བུ་དེ་སྐྱེས་པའི་སྤར་ཁ་ཡིན་ཟེར། སྤུ་གུ་འདི་སྐྱེས་པའི་གི་སྐྱེས་སྤར་རེད་གསུངས་རེད། དེ་དུས་སྐབས་སུ་ཨ་མ་ལོ་གྲངས་24་བསྡད་ཡོང་དུས་ཨ་མ་མོ་རང་གི་སྐོར་སྤར་དེ་ག་རེ་གིན་རི་རེད། དེ་དུས་སྤུ་གུ་དེ་ཡང་ག་རེ་གི་སྟེང་དུ་སྐྱེས་པ་རེད་ཟེར་ཡོང་དུས་གིན་རི་གི་སྟེང་དུ་སྐྱེས་ཡོང་དུས་ཨ་མ་གི་སྐོར་སྤར་དེ་སྤུ་གུ་དེ་གི་སྐྱེས་སྤར་གྱི་ཁོངས་སུ་ཆགས་ཡོང་དུས་དེ་དུས་སྤུ་གུ་དེ་གི་སྐྱེས་སྤར་ཆགས་པ་རེད་གསུངས་པ་རེད། མཁྱེན་སོང་བ། འོ་འདི་དེ་ག་རེ་ལབ་ཡིན་དུས་སྤུ་གུ་དེ་གི་སྐྱེས་སྤར་ཚེས་ཐང་རེད། ད་འདི་ཡང་གཅིག་པ་གཅིག་སེང་ཡང་དཔེ་མཚོན་ཅིག་ཞུས་པ་ཡིན་ན། ད་གིན་ལོ་གྲངས་35་བྱས་པ་ཅིག་ཞུ་ཡིན་པ། ད་དེ་ནས་ལོ་གྲངས་ཏོག་ཙམ་ཆེ་ཙམ་ཡར་བཏང་དགོས། གལ་སྲིད་ཨ་མ་ལོ་གྲངས་60་བྱས་པ་ཅིག་ཡིན་པ་ཡིན་ན། མ་གི་ལོ་གྲངས་60་བྱས་པ་ཅིག་ཡིན་པ་བྱས། ཨ་ནི་སྤུ་གུ་འདི་གི་ལོ་གྲངས་ད་ལྟ་སྤུ་གུ་འདི་གི་ལོ་གྲངས་དེ་33་འདྲ་ཅིག་ཡིན་པ་ཡིན་ན། ད་ད་ལྟ་ག་འདྲས་བཙལ་དགོས་ཀྱི་ཡོད་རེད། ག་འདྲས་ཧ་གོ་གི་རེད་ལབ་པ་ཡིན་ན། ལམ་སང་ད་གིན་གྱི་མན་ངག་དེ་བེད་སྤྱོད་བཏང་དགོས་ཀྱི་ཡོད་རེད། 60་ནས་ཀྱང་ཨ་མའི་གི་ལོ་གྲངས་དེ་དང་པོ་ཁྱི། དེ་ནས་སོ་སོ་གི་ལོ་གྲངས་དེ་དང་མར་འོག་ལ་བཞག 60་ནས་33་དེ་མར་ཁྲིད་ཡོང་དུས་ཕར་ཕུད་ཡོང་དུས་འདི་གི་ལྷག་མ་ག་ཚོད་ལྷག་སོང་། ལྷག་མ་27་ལྷག་སོང་ཨ། འོ་དེ་27་གི་སྟེང་དུ་ལ་ད་དུང་གཅིག་སྣོན་པ་རྒྱག་དགོས་ཀྱི་ཡོད་རེད་བ། མན་ངག་གཅིག་སྣོན་པ་རྒྱག་ཡོང་དུས་ཁྱོན་བསྡོམས་ག་ཚོད་ཆགས་རེད། 28་ཆགས་པ་རེད་ད། འོ་དེ་28་དེ་ཡང་ཨ་མ་གི་སྐོར་སྤར་འདི་སྐོར་དགོས་ཀྱི་ཡོད་རེད་བ། ཡང་སྐོར་ཡོང་དུས་སྐབས་སུ་10། 20། 21། 22། 23། 24། 25། 26། 27། 28་ཟེར་ཡིན་དུས་འཁོན་ཚ་གི་སྟེང་དུ་འབབ་ཀྱི་འདུག་བ། འཁོན་ཚ། ལི་མེ་འཁོན་ཚ་ཟེར་ཡིན་དུས་འཁོན་ཚ་གི་སྟེང་དུ་འབབ་ཡོང་གི་ཡོད་པ་ཡིན་ཙང་ད། ད་ལྟ་འདི་སྤུ་གུ་ལོ་གྲངས་33་བྱས་པ་འདི་གི་སྐྱེས་སྤར་ག་རེ་ཆགས་ཀྱི་ཡོད་རེད། ཨ་ནི་འཁོན་ཚ་ཆགས་ཀྱི་ཡོད་ཟེར། ཨ་མ་འདི་གི་སྐོར་སྤར་འདི་དེ་དུས་ག་རེ་རེད་ཟེར་ཡོང་དུས། ཨ་མ་འདི་གི་སྐོར་སྤར་འདི་དེ་དུས། ཨ་མ་ལོ་གྲངས་28་བྱས་ཡོང་དུས་སྤུ་གུ་ལོ་གྲངས་33་བྱས་པ་དེ་མར་སྐྱེས་འདུག་བ། དེ་སྐྱེས་ཡོང་དུས་འདི་གི་སྟེང་ནས་ག་རེ་ཧ་གོ་གི་ཡོད་རེད། ཨ་མ་ལོ་གྲངས་ཟླ་གམ་ལ་བསྡད་ཡོང་དུས་སྤུ་གུ་འདི་སྐྱེས་ཤག་ཟེར། དེ་དུས་ཨ་མ་མོ་རང་སྐོར་སྤར་ག་རེ་རེད་འདུག་ཟེར་ཡོང་དུས། འཁོན་ཚ་རེད་འདུག་དེ་འཁོན་ཚ་དེ་སྤུ་གུ་དེ་དེ་དུས་སྐྱེས་པ་ཡིན་ཙང་དེ་འཁོན་ཚ་ད་ག་རང་སྤུ་གུ་དེ་གི་སྐྱེས་སྤར་ཆགས་ཀྱི་ཡོད་པ་ཡིན་ཙང་འདི་ཨ་མ་དེ་གི་སྐོར་སྤར་སྤུ་གུ་དེ་གི་སྐྱེས་སྤར་ཆགས་ཀྱི་རེད་གསུངས་པ་རེད། དེ་ཡིན་དུས་དེ་རིང་གི་ལེ་ཚན་ནང་ལོགས་ལ་ཡ་ཨ་ནི་ང་ཚོ་སྤུ་གུ་དེ་གི་སྐྱེས་སྤར་ཨ་མའི་གི་སྐོར་སྤར་འོ་དེ་གི་འགྲོ་སྟངས་ལུགས་ཅིག་ངས་ཞུ་ཡིན་པ། འོ་དེ་དེ་ནས་འགྲོ་གི་རེད་གསུངས་པ་རེད། མཁྱེན་སོང་། ལགས་སོ།